ཨུཏྤལ་ཁོ་རང་རེད། ཨུཏྤལ་སྔོན་པོ། ཨུཏྤལ་དམར་མོ། ཨུཏྤལ་སེར་པོ། ཨུཏྤལ་དཀར་པོ། རེད་བ། ད་ང་ཚོ་སྨན་ལ་བཏང་ཡ་དེ་ཨུཏྤལ་སྔོན་པོ་དེ་བཏང་དགོས་རེད། ད་ཨུཏྤལ་སེར་པོ་དེ་ཞེ་དྲག་བཏང་གི་མ་རེད། ད་ཡིན་ན་ཨུཏྤལ་སེར་པོ་དེ་ད་ལྟ་ཡ་ཡིག་ལ་རི་ཡ་ཡིག་ལ་ཁ་ཟས། འདི་ཕྱོགས་ལ་ཁ་ཟས་རྣ་ཐོས་ལ་ཡ་ཡིག་འགྲོ་དཔེ་སྐྱེ་གི་འདུག་ཁོ་སྲིབ་ལ་སྐྱེ་གི་འདུག་ད་ང་ཚོ་དེ་འདྲའི་ཤིང་ནགས་སྐྱེ་གི་འདུག་ཁ་ཟས་སྐྱེ་འདུག་ང་ཚོ་མི་ཚེ་ལས་ཐོག་འདུག་རེད་བ། ད་ཨུཏྤལ་དང་ཚེར་སྔོན་དེ་བར་ཁྱད་པར་ག་རེ་རེད་ཟེར་ན། ཨུཏྤལ་ལ་དེ་སྤུ་ཡོད་རེད། ཚེར་སྔོན་ལ་ཚེར་མ་ཡོད་རེད། ཟུ་གུ་རེད། ཨུཏྤལ་ལ་སྤུ་ཡོད་ན་ཟུ་གུ་མ་རེད་དེ། ཧ་གོ་སོང་། སྨུག་ཆུང་དེ་ཡོད་རེད་དེ་ཡ། ཨུཏྤལ་དང་ཚེར་སྔོན་བྱས། ཚེར་སྔོན་ནང་ནས་དེ་ག་ཚོད་སྨུག་ཆུང་དེ་ཡོད་ལས་ཅིག་ཡོད་བ། ཨ་ཅག་ཚེར་སྔོན་གོས་བཟང་། ཨ་ཅག་ཚེར་སྔོན་གོས་ངན། སྨུག་ཆུང་དེ་ཡོད་གོས་བཟང་། སྨུག་ཆུང་དེ་ཡོད་གོས་ངན། འོ་འདི་རེད་བ། ད་དེ་སྨུག་ཆུང་དེ་འདུག་ཁོ་ཚོ་བྲལ་མ་རེད། སྨུག་ཆུང་དེ་འདུག་རེ་རེ་རྐང་རེ་རེ་བརྩེགས་ཀྱི་རེད། ཨ་ནི་ད་ནང་ཚེར་སྔོན་དེ་རྐང་མང་པོ་ཡ་མཉམ་དུ་བརྩེགས། ཨ་ནི་ཁོ་གཉིས་ལ་བལྟས་ཚེ་སྤུ་འདྲ་བོ་ཚེར་མ་འདྲ་བོ་དེ་ཚོད་ཚོད་ཡོད་རེད། ཡིན་ནའི་སྨུག་ཆུང་དེ་ཡོད་ལ་ཡ་དེ་འདྲའི་ཚེར་མ་ཞེ་དྲག་ཡོད་མ་ད། ཟུ་གེ་དེ་ཟུ་གེ་བྱེད་མི་འདུག་ཁོ་གཅིག་རེད། ད་དེ་ཨུཏྤལ་ལ་དེ་སྤུ་ཡོད་རེད་དེ། དེ་ཚོ་སྤུ་ཡོད་དེ། ད་དེ་གང་བུ་རེད་ད། ད་དེ་གང་བུ་དེ་སྡོད་དུས་སྐབས་སུ་ད་གང་བུ་དེ་གི་འབྲུ་དེ་འཐོར་འགྲོ་བ་རེད། བྱས་ཙང་ང་ཚོ་སོན་འབྲུ་སྒྲུག་ཡ་ད་ལྟ་དུས་ཚོད་རེད། སོན་འབྲུ་སྒྲུག་ཡ་དུས་ཚོད་ད་ལྟ་རེད། Seed collection དེ་ད་ལྟ་བྱས་རེད། དེ་བྱེད་དུས་སྐབས་སུ་ད་དུ་འཐོར་འགྲོ་དུས་སྐབས་སུ་ཁོ་དུས་ནས་བྲག་དེ་འདྲ་ལ་སྦྱར་ཏེ། བྲག་དེ་འདྲ་སྦྱར་ཏེ། ཨ་ནི་དེ་ལ་བརླན་གཤེར་འཕྲད། ཨ་ནི་ཁོ་སྐྱེས་ཟིན། ཁོ་འདུག་སེ་རེད། ལོ་གཅིག་ད་ལོ་ཆུང་ཆུང་ནས་སྐྱེས་ན་རྗེས་མ་ལོ་མང་པོ་ཆེ་རུ་སྐྱེ། ལོ་གསུམ་ཙམ་རྗེས་ལ་ནི་གཞི་ནས་མེ་ཏོག་ཤར་ཡོང་གི་རེད། ལམ་སང་ཤར་གྱི་མ་རེད། རེད་བ། ཨ་ནི་རྩ་བ་གཅིག་མཁྲེགས་པོ་བྱེད་དུས་སྐབས་སུ་རྩ་བ་དེ་དཔེ་དེ་ར་ནི་དེ་དེ་རེད་ཁ་ཟས། ཟིམ་དེ་ད་ཁ་ཚིག་ང་ཚོ་ཁ་ཚིག་ད་ང་ཚོ་དེ་ནས་ཡར་འགྲོ་དུས། ཐང་ཀུན་ནས་མར་ཁ་དེ་མཚོ་ནས་མར་ཚོ་དེ་ནས་དེའི་རི་དེ་བདག་དེ་ཁོ་རང་ཨུཏྤལ་སེར་པོ་དེ་རེད། ད་ང་ཚོ་མར་སླེབས་དུས་དེ་ནས་དེའི་ད་ལྟ་མན་ཆུ་ལས་དེ་ག་མན་ཆུ་ལས་དེ་འོ་དེའི་བར་དེ་ཨ་ནི་དེ་དེ་ན་དེ་སྲིབ་སྐྱེས་རེད་བ། ད་ད་སྲིབ་སྐྱེས་ལས་དུས་ག་ཁོ་ལ་ཉི་མ་བཅད་ཕོག་མི་འདུག་ཨ་ནི་དེ་སྲིབ་སྐྱེས་ལ་རྒྱན་ཚོ་སྨན་ཚོ་རིང་ང་ཡོད་རེད། ག་དུས་ན་ཨ་ནི་དེ་ཉི་ཟླ་ལ་རྒྱན་ཉི་གི་ཉི་དེབ་དེ་འདྲ་རྒྱན་ཚོ་ཚང་མ་ཨ་ནི་ལམ་སང་དེ་རེད་ཁ་ཟས། དེ་ཁ་སོ་རེད། སྨན་དེ་ཚོ་བལྟས་ཏེ་འཐུང་ང་བྱས། མགྱོགས་པོ་ཝེ་ཇི་ཊེ་ཤན་ལམ་སང་ཚར་ཡི་རེད། དཔེར་ན་ང་རང་ཚོ་ཕ་ཡུལ་ལ་ལྟོས་པ་ང་ཚོ་ད་ཕ་ཡུལ་ལ་ཁ་ཟས་ང་ཚོ་འགྲོ་ས་ཁ་ཟས་མཚོ་ཡི་ཐུག་ཡོད་དེ་ལ། དེ་ཁོ་ཚོའི་གི་ཀལ་ཊི་ཝེ་ཤན་ས་ཡི་དེ་ག་རེ་པོ་རེད། ཨོ། གཏམ་རྩེ། ཨོ་གཏམ་རྩེ་དེ་ནས་འགྲོ་ས། ད་དེ་ལ་རིགས་རི་བ། དེ་ལ་ལམ་སང་ཁོ་རང་ཉི་མ་ཤར་གྱི་འདུག་ཨ། ཉི་མ་ཤར་དེ་ཚར་དེ་ཚོ་ད་ཝེ་ཇི་ཊེ་ཤན་ཚོ་ཡིན་ད། སྐྱ་ཐ་རེད་འདུག་ཨ། བ་དེ་ལ་ནགས་གསེབ་ལ་ལྟ་ད། དེ་སྔོ་ཆག་ཆག་བསྡད་འདུག་ཨ། འོ་འདི་རེད། ལམ་སང་ཧ་གོ་རེད། འོ་འདི་ད་དེ་འབྲུ་དེ་ཐོག་ནས་བསྡད་ཤེས་པ་རེད། ད་ཨུཏྤལ་དཀར་པོ། ཨུཏྤལ། ད་ཨུཏྤལ་སྔོན་པོ་དེ་ང་ཚོ་སྨན་བཏང་གི་རེད། ཨུཏྤལ་སེར་པོ་དེ་བཏང་གི་མ་རེད་ད། ད་ཡིན་ན་ཡང་དུག་དང་དེ་ལུམས་རྒྱག་ད་དེ་ཡོད་ན་ཨུཏྤལ་ག་རེ་བཏང་ན་འགྲིག་གི་རེད། རེད་བ། དེ་དབྱེ་བ་ཕྱེ་ཐུབ་ན་ཡག་པོ་རེད། ཁ་སང་ང་ཚོ་སྔོན་མའི་ཁྲོན་པའི་ནང་ལ་ཨུཏྤལ་དེ་ཅིག་སླེབས་སོང་ཨ། ཁ་སང་ཡང་ཨུཏྤལ་དེ་ག་ཅིག་ཁྲོན་པའི་ད་དེ་རེད་ནས། དེ་ན་དེ་དེ་ཀྲོ་ཀྲོ་བྱས་ན་འཕྲོག་གི་འདུག་ཨ། སྐད་རྒྱག་གི་འདུག་ཨ། ཁོའི་འབྲུ་དེ་བཏང་དགོས་ར། ཨུཏྤལ་གྱི་འབྲུ་དང་དེ་ཚོ་བཏང་དགོས་ར། འོང་དེ་རེད། པ་ཤིང་ཟེར་ད་འདྲ། དྲེག་པ་ཤིང་དང་ལ་ཡི་རེད། དྲེག་པ་ཤིང་དང་ལ་ཡི་རེད། ད་ཙམ་རེད། དྲེག་པ་ཤིང་དང་དྲེག་པ་ཤིང་དེ་ཟེར་བ་རེད་བ། ད་དེ་ཧི་མ་ལ་ཡའི་རི་རྒྱུད་དེ་མ་ཡ་ད་ཚེ་ང་ཚོ་ཡ་མ་འདུག་བ། ཧི་མ་ལ་ཡའི་དེ་ཁོ་ལ་ཚེར་མ་དེ་དེ་ཡོད་རེད། བུ་ཊི་ལིས་ལ་ཡི་རེད། བུ་ཊི་ལིས། བུ་ཊི་ནི་ཁ་རུ་ང་ཚོའི་གཅིག་ཙང་ནས་གི་དེ། རྒྱལ་སྤྱིའི་སྨན་གྱི་ཐ་སྙད། རྒྱལ་སྤྱིའི་སྨན་གྱི་མ་རེད། ཀོ་མན་མིང་ལ་བུ་ཊི་ལིས། འོ་འདི་ག་རེ་ཟེར་ད་འདི་ཁོ་ཤིང་དེ་པགས་པ་མར་བཤུས་ཡོང་གི་རེད། སྔ་མ་ན་འདི་ཚོ་ལ་ཡི་གེ་བྲིས་ཀྱི་ད་དེ་ཆེན་པོ་འདྲ་ཡོད་རེད། ཡི་གེ་འདྲ་བྲིས་ནས་ང་ཚོའི་ལ་ཡི་ད་ལོ་མ་སྒང་ལ་ཡི་གེ་བྲིས་ལས་དེ། འོ་དེ་རེད། ད་ལོ་མ་སྒང་ལ་ཡི་གེ་བྲིས་ལས་དེ་དེ་ཆེན་པོ་འདྲ་ཐོན་ཡོང་གི་རེད། ཁ་ཤས་འདུག་སེ་པགས་པ་འདྲ་བྱས་ན་ཀྲབ་ཀྲབ་བྱས། ཁོ་ལམ་སང་རེད་ཡི་ད་མ་རེད་དེ། འོ་དེ་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ལ་མང་ཆེ་གཞུང་ལ་སྐྱེ་གི་མ་རེད། རི་ཐོག་ལ་སྐྱེ་གི་རེད། སྐམ་ཤས་ཤིག་ལ་སྐྱེ་གི་རེད། དེ་ཁོ་ཚོས་ཀྱི་མེ་ཤིང་ལ་ད་བེད་སྤྱོད་གཏང་གི་རེད། ཧའོ་ས། འོང་དེ་དྲེག་པ་ཤིང་ཟེར་ད་དེ་འདྲ་ཤེའུ་ནང་གི་ཐོན་ཡོང་གི་རེད། ཁོ་ཤེའུ་བཟོ་གོ་མ་ད་འདུག་སེ་འཐེན་ར། ཨ་ནི་དེ་ན་ཡི་གེ་བྲིས་ནས་འདུག་སེ། མི་ཁ་ཤས་སོ་སོའི་གི་ད་ཉམས་མྱོང་འདྲ་བྲིས་ཤིང་བཞག་ཞིག་འདུག་སེ། དེ་ཁོ་ཁོ་རང་དབྱིངས་ཅིག་ཡོད་རེད་ཡ། ཡ། འོང་དེ་རེད། ལོ་མང་པོ་དེ་རེད། དྲེག་པ་ཤིང་དང་དྲེག་པ་ཤིང་དང་ལ་རེད། ཧའོ་ས། རེད། ཨོ་ད་ཧོང་ལེན་ལ་ག་རེ་ཟེར་ན། ཧོང་ལེན་ཧོང་ལེན་འོ་མཆོག་བྱས། ཧོང་ལེན་ལ་མཆོག་བྱས། དམན་པ་ཟེར་དང་པོ་དབྱེ་བ་གཉིས་བྱས། མཆོག་དང་དམན། དམན་པ་ལ་གཉིས་དབྱེ་བ་བྱས་པ་རེད། ཧོང་ལེན་མེ་ཏོག་མེད་པ་ཕོ། མེ་ཏོག་མེད་པ་མོ་ཟེར། ཡང་ཁོ་རང་དབྱེ་བ་བྱས་པ་རེད་མ། དམན་པ་ལ་ར། ཧའོ་ས། ཨ་ནི་ཕོ་ལྡུམ་དང་མོ་ལྡུམ་ཟེར་ག་ལ་ར། ཕོ་ལྡུམ་དང་མོ་ལྡུམ་ལ་ཏུ་དུམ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 ་རེད། རྩ་བ་དུ་དུམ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 ་རེད། ཆུང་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 སྐྱེ་ཡ་འདྲ་ཡོད་རེད། ཧ་ས། འོང་ལེ། ད་ང་ཚོ་སྨན་ལ་བཏང་ཡ་དེ་ཨ་ནི་དེ་ ཤོག་དེ་ཟེར་བ་རེད། ད་ཤོག་དེ་ལ་ག་རེ་ན་རེད། འདི་ལོ་མ་ཆུང་ཆུང་བྱས་ལོ་མ་དེ་ལ་འདི་ལ་རེད་སོག་ལེ་ཁ། ད་སོག་ལེ་ཁ་ལ་ཡོད་ར་ང་དེ་སི་རེཊ་ལ་ཡོད་ར་ཡིན། བུ་ཕྲན་གྱི་ཊརམ་ནང་ན་སི་རེཊ། འོ་འདི་རེད། ད་འདི་སོག་ལེ་ཁ་ནང་བཞིན་ཡོད་དོ་བྱས། ད་དེ་ནི་ཁ་སང་ཧོང་ལེན་གོང་མའི་སྦྲུལ་དང་འདྲ་ལེ་རེད་དེ། རྩ་བ་ཚོ་རོབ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 ་ཡོད་རེད་འདུག་ཚེ་ཁ་ཐུག་ཉག་ཉག་གཅིག་ཡོད་མ་རེད། ཁོ་ལ་ཚིགས་ཡོད་རྒྱུ་འདྲ་བོ་ཅིག་གོང་མའི་སྦྲུལ་འདི་བཏང་དུས་སྐབས་སུ་འདུག་སེ་བཏང་དུས་ཉག་ཉག་འདྲ་བོ་ཅིག་བཏང་གི་རེད་བ། འོ་འདི་རེད་དེ། འོ་ད་འདི་ལ་མཚམས་མཚམས་ཏིག་ཏ་ལ་ལེ་རེད་རོ། འོ་ཏིག་ཏ་ལེ་རེད་རོ། ད་འདི་ཚོ་ཚང་མ་རྒྱལ་སྤྱིའི་གི་སྨན་ནང་ལ་འགྲོ་གི་རེད། ང་ཚོ་དེ་ང་ཚོ་ལ་འགྲོ་གི་རེད་བ། ཧོང་ལེན་དེ་ཏིག་ལ་མི་ཊར་4000 3000 ཡས་ཡོད་དེ་མ་སྐྱེ་གི་རེད། 3000་དང་4000་བར་དེ་མ་རེད་བ། རྫ་དེ་འདྲ་སྐྱེ་གི་རེད། སྤང་རི་དེ་འདྲ་དེ་བ་ལུ་དང་དེ་འདྲ་བར་སྐྱེ་གི་རེད་བ། ཧོང་ལེན་མཆོག་ཁོ་རང་ལ་ཡང་རིགས་གཉིས་རེ་ཡོད་རེད། གཞུང་ལ་ན་གཅིག་མིན་པ་ཞེས་པ་དེ་ད་ངས་ཀྱི་ཉམས་མྱོང་ཐོག་ནས་གཉིས་ཡོང་གི་འདུག་ཁ་ཅིག་གཅིག་ག་རེ་ཟེར་ན། ཨ་ནི་ཧོང་ལེན་དེ་ལ་ཡང་མེ་ཏོག་འདུག་སེ་སྐྱེ་གི་རེད། ཁ་སོ་རེད། མཛུབ་མོ་ནང་བཞིན་ཡར་སྐྱེ། ཨ་ནི་མེ་ཏོག་སྔོན་པོ་འདྲ་སྐྱེ། དེའི་སྒང་ལ་མེ་ཏོག་དེའི་སྒང་ལ་ཨ་ནི་གྲ་སྐྱེ་རེད། གྲ། གྲ་ལ་དེ་ག་ཧ་གོ་བ། ཨ་ར་ནང་བཞིན། ཨ་ར་ནང་བཞིན་འདུག་སེ། ཨོ་ད་དེ་ཧོང་ལེན་དེ་མཆོག་ཏུ་གྱུར་བ་རེད། ཨ་ནི་མཚམས་མཚམས་དེ་ཏིག་ཏ་དང་ལེ་རེད། དེ་ཁག་ཏི་ཞི་བ་རེད། རོ་ཁ་བ། ངོ་བོ་བསིལ་བ། རེད་བ། དེ་བྱེད་དུས་ད་ང་ཚོ་མཁྲིས་ཚད་དེ་ཚོ་ལ་དཔེ་ཡག་པོ་རག་སྟེ། ཧོང་ལེན་ཀུན་དང་འདྲ་ལེ་དེ། ད་ཤང་ཚེ། ཤང་ཚེ་དཀར་པོ་ལྕེ་རྩེ་ནག་པོ་ལ་ཡོད་བ། ང་ཚོ་ལྕེ་རྩེ་ནག་པོ་དེ་དེ་མ་ཡོད་རེད། དེ་ལ་ལབ་ཁྲི་ཁ་ཡི་རེད། ད་ནི་ལབ་ཁྲི་ཁ་ཡི་རེད་བ། དེ་ལབ་ཁྲི་དེ་ཚོ་ཁ་ཡི་རེད། ཨ་ནི་དེ་ལྕེ་རྩེ་ནག་པོ་དེ་ལ་ལབ་ཁྲི་མང་ང་ཁ་ཡི་རེད། ཁོ་དེ་རིང་ཁ་སང་དེ་མ་ཡོད་རེད། དེ་ལ་སྐྱེ་སྐྱེ་འདུག་རེད་བ། འོང་དེ་བྱེད་དུས་ཁོ་ལབ་ཁྲི་མ་ནང་བཞིན་ཁ་ཡོད་རེད། ཨ་ནི་ལྕེ་རྩེ་ནག་པོ་དེ་ཙམ་ཙམ་མཆོད་རྫས་དང་ལ་གོ་རེད། ཤང་ཚེ་དཀར་པོ། ད་དེ་ཤང་ཚེ་དཀར་པོ་དེ་གང་བུ་དེ་པད་ཁ་ནང་བཞིན་ཡོད་དེ། གང་བུ་པད་ཁ་ནང་བཞིན་འདུག་ཨ། དེ་ན་ཡོད་རེད། ཁ་སང་གང་བུ་པད་ཁ་ནང་བཞིན་ཡོད་རེད། གང་བུ་དེ་ནག་ནག་བྱས་ནས་དེ་ན་གྲུ་ཆུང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 ་ཡོད་དེ་རེད་བ། འོ་འདི་ད་དེ་ཤང་ཚེ་ཆེ་རེད། ཁ་སང་ང་ཚོས་སེ་གོལ་མོ་སྨན་པ། སེ་གོལ་ཕོ་དེ་ཚེར་མ་ཡོད་རྒྱུ་ཡོད་བ། དེ་ས་སྨན་རྩིས་ཁང་གི་སྒོ་སེ་གོལ་དེ་འདི་རེད། ལོ་མ་ལེབ་ལེབ་ཅོག་ཅིག་ཁ་སང་ང་ཚོ་འབྲས་བུ་ཆུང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 ་དམར་མོ་ཆུང་ཆུང་ཟེར་བ། འོ་འདི་རེད་ཟེར། སེ་གོལ་ལ་རིགས་ཁ་ཤས་འདུག་སེ་ཡུང་། སེ་བ་ཕྲེང་ལྡན། སེ་བ་མེ་ཏོག་སེ་བའི་མེ་ཏོག་ཨ་ནི་སེ་བའི་མེ་ཏོག་ཁོ་རང་ལོགས་ཀ་རེད། ཨ་ནི་ད་ནང་བཞིན་སེ་གོལ་རྒྱ་གར་ཆར་པ་མཆོག་ཟེར། ད་ཟེར་ནས་སེ་གོལ་སྨན་པ་འདི་ར། སེ་གོལ་མོ་སྨན་པ། སེ་གོལ་ཕོ་མཆོག་ཟེར། ཨ་ནི་མཆོག་དེ་ག་རེ་ཟེར་ན། ཨ་ནི་འདི་རེད། ཁ་སང་སྨན་རྩིས་ཁང་གི་ཚེར་མ་ཡོད་རྒྱུ་དེ། དེ་དུས་སུ་ཚེར་མ་ཡོད་མ་དེ་ཚོ་ཁ་སང་མཐོང་ས་དེ། འོ་འདི་ད་དེ་སེ་གོལ་དེ་བ་ཤུན་བཏང་གི་རེད། དེ་ནས་ལོ་མ་བཏང་གི་རེད། ད་དེ་ནང་བཞིན་གྱི་ད་སོ་སོ་གི་གནས་སྟངས་ལ་བརྟེན་ནས། མན་ངག་རྒྱུད་ཀྱི་ལེའུ་སྐབས་སུ་ད་སོ་སོ་ག་རེ་ག་རེ་ག་རེ་འདུག་རོ། འདི་ལྟའི་རོ་ད། མན་ངག་རྒྱུད་ཀྱི་དེ་ཚོ་རྗེས་མ་མན་ངག་རྒྱུད་ལེའུ་རོ། དེའི་སྐབས་སུ་མན་ངག་རྒྱུད་ནང་ལ་ད་ཡོད་རེད། ག་རེ་རེད། ལེའུ་90། ལེའུ་92ཡོད་རེད། ལེའུ་92ནང་ད་སོ་སོ་ག་རེ་ག་རེ་འདུག་སེ་གོལ་འབྲས་བུ་དགོས་འདུག་ག་རེ་དགོས་འདུག་དེ་ཚང་མ་ལ་ཧ་ས། འོ་དེ་ཅིག་ད་དེ་ནི་མ་དེ་དེ་རོ་ཁ་མངར་ལ་བསྐ་བ་ཟེར་ད། ད་ཚང་མ་རོ་དེ་ཚོ་ཚང་མ་མ་ཚད་བཤེས་སྤྲིང་དང་རྒྱུད་བཞི་ལ་ཁུངས་གཏུགས་པ་མི་འདུག་དེ་མང་པོ་ཡོད་རེད། རོ་སི་ཡ་ལས་རོ། རོ་སེ་ཤི་ཡ་ལས་རོ། རོས་ཁུངས་གཏུགས་རེད་དེ། ཕེ་མི་ལི། ཕེ་མི་ལི་དེ་ཚོ་ངོ་ཤེས་པ་ཅིག་དགོས་རེད་རོ། འོ་དེ་སུ་དེ་ག་ཕེ་མི་ལི་དེ་ཚོ་མིང་དུ་བྲིས། ཨ་ནི་དེ་དེ་གི་བོ་ཊ་ནི་ཀལ་མིང་དུ་བྲིས། ཨ་ནི་བ་དེ་ཚོ་ཤེས་བྱ་ཡོན་ཏན་རེད་དེ་ཚོ། འོ་དེ་ཤེས་ཆུ་ན་ཡག་པོ་རེད། ཐང་ཤིང་གི་འབྲས་བུ། ནས་ང་ཐང་ཤིང་གི་འབྲས་བུ་ར། གསུམ་ཐང་ཤིང་དེ་ར། གསུམ་ཐང་ཤིང་ལ་དེ་ང་ཚོ་དེ་ར། གསོམ་ཤིང་ནང་བཞིན་གྱི་ང་ཚོ་གསོམ་གསོམ་གསོམ་ལ་ཡོད་ར། ཐང་ཤིང་དེ། འོ་དེ་ཐང་ཤིང་དེ་རིགས་མང་པོ་ཡོད་རེད། ཁ་སང་ངས་འགྲེལ་བཤད་བརྒྱབ་པ་ནང་བཞིན། ཨ་ནི་ལོ་མ་འགའ་ཤས་ཕ་བོང་གི་ཁབ་ནང་བཞིན་ཡོད་མཁན་ཞིག་བྱས། འགའ་ཤས་ལ་ཡང་ལོ་མ་ལེབ་ལེབ་ཡོད་རྒྱུ་བྱས་ར། ཊེག་སི་སི་པ་ག་ཏ་ཁ་སང་ང་ཚོ་དེ་བཏང་པ། ཊེག་སི་སི་པ་ག་ཏ་དེ་ཨ་ནི་ཨ་ཡུར་ཝེ་དའི་དེ་ལ་བཏང་གི་འདུག་ཨ། ཁ་སང་ཀེན་སར་ལ་ང་ཚོའི་གི་ཆུ་སེར་གྱི་སྨན་རེད་བ། དེ་ཚོ་ཚང་མ་འོ་དེ་བྱེད་དགོས། དེ་ད་དེ་ལ་ཐང་ཆུ་ཁ་སང་དེ་བ། དེའི་ནང་ལ་ཐང་ཆུ་འདུག་བ། འབྲས་བུ་དེ་ལ་ཁ་སང་ང་ཚོ་དེ་ལྟད་མོ་ཁ་ཤས་འདུག་ལྟ་ས་བྱ་གི་རེད། ད་དེ་ངས་འབྲས་བུ་དོན་དག་བཤད་ཀྱི་འདུག་ཟེར་བ། འོ་རེད། ད་ཐང་མ་དྲོན་ཤིང་ཟེར། ད་ཐང་ཤིང་ལ་རིགས་ཁ་ཤས་ཡོད་རེད། ཐང་ཤིང་གི་ལོ་མ་ཁ་ཤས་ཁ་ཤས་ཟེར་ན། ངས་ཁ་སང་གི་ལབ་པ་ནང་བཞིན་ཐང་ཤིང་གི་ལོ་མ་དེ་རུལ་ཁག་པོ་ཞེ་པོ་རེད། ཨ་ནི་རྒྱ་གར་ཚོས་ཀྱི་དེ་ག་རེ་ས་ག་ཟླ་བ་དང་། འོ་དེ་དབྱར་ཁ་གི་ད་ཚ་བ་ཚ་བའི་སྐབས་སུ་ནི་ཐང་ཤིང་ལ་མར་ཕབ་མེ་ར་བཏང་གི་རེད། མེ་ར་མང་པོ་བཏང་གི་རེད། འོ་དེ་རེད། མེ་ར་བཏང་དུས་སྐབས་སུ་ད་ཁོ་མ་རུལ་དུས་མེ་ར་བཏང་ཀ་མེད་རེད་བ། རྩྭ་མང་པོ་ཞིག་ཉར་བསྡད་དུས་སྐབས་སུ་བ་ལ་ཤིང་ཁ་ལོག་རེད། དེ་འདྲའི་སྔོ་ཆུང་ཆུང་འདྲ་སྐྱེ་གི་རེད་དེ་ཚོ། ད་ཆོ་གཉིས་ཆ་རེད། ད་གཉིས་ཆ་ལྟ་ཡ་རེད། ཁོ་མེ་བཏང་ན་ནི་ཡང་རྩྭ་ཚང་མ་ཤི་འགྲོ་གི་རེད། ད་དེ་མང་པོ་ལྟ་ཡ་རེད། ད་ཕྱོགས་གཉིས་ཆ་ག་ཡི་ཡག་འདུག་དེ་ལྟ་ཡ་མི་འདུག་ད་གཅིག་གཅིག་རེད་གཅིག་ཡག་རེད་ལབ་ཡ་མི་འདུག་རེད་བ། འོ་དེ་དེ་ཁ་ཅིག་ན་དེ་ལ་པི་ནིས། ད་པི་ནི་སི་ལབ་ཡོད་ར། པའིན་ཊི་རི་དེ་ཚོ་པི་ནི་སི་བུ་རེ་འདི་ག་མིང་དེ་ཚོ་ང་ཚོས་པའིན་ཊི་རི་ལབ་ཡོད་བ། རེད་བ། འོ་འདི། འོ་འདི་པི་ནི་སི་དེ་ག་མང་པོ་ཅིག་ཡོད་ད། ཁ་ས་རིགས་མང་པོ་ཅིག་ཡིན་ཕྱིར་ལ།